ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གནས་ཚུལ་གལ་ཆེན་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ། ཁུ་པ་རྒྱལ་ཁབ་འདི་ནང་ལོགས་ལ་སྣུམ་འཁོར་བཟོ་གྲྭ་གཅིག་ལ་མེ་སྐྱོན་ཆེན་པོ་ཤོར་ཡོད་པ་བཅས། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཞབས་ཏུ་ཝེ་ནེ་ཛུ་ལ་དང་འབྲེལ་ཚུལ་བྱས་པའི་སྐད་དུག་རྫས་ཀྱི་གྲུ་གཟིངས་དེ་འདྲ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་འདི་འདྲ་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་14ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་གོང་ཞུས་ལྟར་ཁུ་པ་རྒྱལ་ཁབ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་གལ་ཆེན་དེ་རིགས་ཅིག་ལ་མེ་སྐྱོན་ཆེན་པོ་ཤོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་སྣུམ་གྱི་བཟོ་གྲྭ་དེ་ག་ན་འདུག་ཟེར་དུས་ཙམ་པ། ད་ལྟ་ཁུ་པ་རྒྱལ་ཁབ་འདི་གི་རྒྱལ་ས་ཡིན་བསྡད་པའི་གི་ཧ་ཝ་ན་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་སྣུམ་གྱི་བཟོ་གྲྭ་མིང་ལ་ནི་ཁོ་ལོ་ཕེ་ཛི་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། དེ་ཡིན་ཙམ་པ་སྣུམ་གྱི་བཟོ་གྲྭ་འདི་ནང་ལོགས་ལ་ཨ་ནི་མེ་སྐྱོན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ད་ལྟ་ཁུ་པ་རྒྱལ་ཁབ་ནང་ལོགས་ཡིན་ན་ཧ་ཅང་གི་སྣུམ་དང་ནུས་ཤུགས་དེ་ཚོ་གི་དཀའ་ངལ་ཆེན་པོ་ཅིག་འཕྲད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་ཤེས་བསྡད་ཀྱི་འདུག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གི་ཝེ་ནེ་ཛུ་ལ་གི་འགོ་གཙོ་ནི་ཁོ་ལ་སི་མ་དུ་རོ་ལབ་ཡ་འདི་བཙན་བཟུང་བཙན་ཁྲིད་བྱས་རྗེས་ལ། ཨ་ནི་ཁོང་ཚོ་གིས་ད་ཝེ་ནེ་ཛུ་ལ་གི་ཐོག་ལ་སྣུམ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་སྟངས་འཛིན་གནོན་ཤུགས་ཆེན་པོ་ཅིག་ཡོད་བསྡད་དུས། ཨ་ནི་སྔོན་མ་ཌོ་ནལ་ཊམ་གི་ཡིན་ནམ། ཨ་ནི་ཀྱི་ཡང་ནས་ཞབས་ཏུ་ཁུ་པ་རྒྱལ་ཁབ་ལ་ཨ་མི་རི་ཀ་དང་འབྲེལ་བའི་གི་ཡང་གྲོས་མཐུན་དེ་འདྲ་ཁས་ལེན་མ་བྱས་པ་ཡིན་ན། ཨ་ནི་ཝེ་ནེ་ཛུ་ལ་ནང་རྒྱུན་དུ་ཁོ་རང་ཚོ་གི་སྣུམ་ནང་ཉོ་གི་ཡོད་པ་དེ་ཚོ་ཨ་ནི་ཉོ་རྒྱུ་མེད་པ་བཟོ་རྒྱུ། གང་ལྟར་དེ་འདྲ་གི་སྡིགས་ར་མང་པོ་ཅིག་གཏོང་ནས། ཨ་ནི་ཅིག་གཏོང་བ་མ་ཟད་པའི་གི་སྣུམ་མང་པོ་ཡིན་ན་ཝེ་ནེ་ཛུ་ལ་ནས་ཁུ་པ་རྒྱལ་ཁབ་ནང་ལོགས་ལ་ཕར་ཨ་ནི་ཅི་ཟེར་གི་རེད། དབོར་འདྲེན་བྱེད་མི་ཐུབ་པ་གི་དེ་འདྲ་གི་གནས་ཚུལ་བྱུང་བ། བྱུང་ནས་དེའི་གི་ད་བདུན་ཕྲག་གཅིག་ལྷག་ཙམ་ནང་ལོགས་ལ་ཨ་ནི་ཀྱི་ཝེ་ནེ་ཛུ་ལ་ནས་ཁུ་པ་རྒྱལ་ཁབ་ནང་ལོགས་ནས་མི་སེར་གྱི་སྣུམ་དང་དེ་འདྲ་རིགས་དབོར་འདྲེན་བྱེད་མ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁུ་པ་རྒྱལ་ཁབ་ནང་ལོགས་ལ་ད་ལྟ་སྣུམ་དང་ནུས་ཤུགས་དེ་ཚོ་གི་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་དེ་འདྲ་ཡིན་ན་ཁོང་ཚོ་གི་སྣུམ་དང་ནུས་ཤུགས་བརྟེན་ས་གཙོ་བོ་འདྲ་དེ་ཡིན་ན་ཝེ་ནེ་ཛུ་ལ་ཟེར་ནས་རྒྱལ་ཁབ་འདི་ཡིན་པ་ཤེས་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་རྒྱུ་མཚན་ལས་ཆགས་ནས། དེ་ནས་དེའི་གི་ད་ག་རེ་ལབ་དགོས་རེད་ཅིག་ཁུ་པ་རྒྱལ་ཁབ་ནང་ལོགས་ལ་ཡིན་ན་ནི་སྣུམ་ད་དེ་འདྲ་གི་འབྲེལ་བའི་གི་ཧ་ཅང་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས། ཨ་ནི་སྲིད་གཞུང་གི་ཡིན་ན་སྣུམ་དེ་ཚོ་རིགས་དེ་ཨ་ནི་ཅིག་མར་ཉུང་རུ་གཏོང་རྒྱུ། གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་སྤེལ་ཡོད་པ་མ་ཟད། ཨ་ནི་གཙུག་ལག་མཐོ་སློབ་དེ་འདྲ་མང་པོ་ཡིན་ན་ཨ་ནི་ཁོང་རང་ཚོ་གི་ད་གནད་དོན་དེ་འདྲ་གི་འབྲེལ་བའི་ཐོག་ནས་ད་ཅི་ཟེར་གི་རེད། སྒོ་རྒྱག་གི་ཐུག་ཡོད་པ་གནས་སྐབས་རིང་ལ། དེ་བཞིན་གྱི་ཨ་ནི་ཕར་ཚུར་འགྲིམ་འགྲུལ་བྱེད་རྒྱུ་དེ་ཚོ་ལ་ཨ་ནི་དམ་དྲག་ཇེ་ཆེ་གཏོང་རྒྱུ། དེ་འདྲ་གི་གནས་ཚུལ་རེད་ཡོང་དུས། ད་ད་ལྟ་ཡིན་ན་ཁུ་པ་རྒྱལ་ཁབ་རྒྱལ་ཡོངས་ལ་ཨ་ནི་ཅིག་སྣུམ་དང་ནུས་ཤུགས་ཀྱི་མ་འདང་བ་གི་དཀའ་ངལ་ཆེན་པོ་ཅིག་འཕྲད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐུག་བསྡད་དུས། ད་དེ་ཚོ་གི་ནི་ཅི་ཟེར་གི་རེད། ཁུ་པ་རྒྱལ་ཁབ་ཀྱི་ཚོང་ལས་ཡིན་ན་རེད། ད་སློབ་གྲྭ་ཆུང་བ་དེ་ཚོ་གང་ཡིན་ན་རེད། ད་མི་གི་ལས་ཀ་ཡིན་ན་གང་ཅིག་གི་ཐོག་ལ་ཨ་ནི་ཅིག་འཚོ་བ་གི་ཐད་ལ་ཧ་ཅང་གི་དཀའ་ངལ་ཆེན་པོ་འཕྲད་པའི་གི་ཉེན་ཁ་འདྲ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་མཚམས་ཅིག་ནས་ཨ་ནི་ད་རེས་ཁུ་པ་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ད་སྣུམ་གྱི་བཟོ་གྲྭ་གལ་ཆེན་པོ་དེ་འདྲ་ཅིག་ལ་མེ་སྐྱོན་ཧ་ཅང་གི་ཆེན་པོ་ཤོར་ནས། ད་དེ་གི་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་བྱུང་རྐྱེན་འདྲ་དེ་ཡིན་ན་ད་ལྟ་གསལ་ཁ་མེད་པ། ཨ་ནི་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་མང་པོ་ཅིག་གི་གླེང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་ད་ཨ་མི་རི་ཀ་དང་ད་ལྟ་ཁུ་པ་རྒྱལ་ཁབ་དེ་ཚོ་བར་ལ་ཡིན་ན་ཨ་ནི་ཅིག་དེ་འདྲ་གི་འགལ་ཟླ་ཆེན་པོ་ཅིག་རེད་འདུག་དེ་ཡང་དེ་ཚོ་དང་འབྲེལ་བ་ཡོད་ཚུལ་རང་བཞིན་གྱིས་དེ་ནི་དེ་འདྲ་ཡོད་བསྡད་པ་རེད། དེ་ཡང་ག་རེ་ཡིན་ན་ཁོ་ད་རྐྱེན་ཆག་སྒོ་ཟེར་ན་ག་རེ་ཡིན་ན་ཡོང་ཆོག་གི་རེད་པ། ལས་ཀ་ལས་ཉིན་དེ་འདྲ་གི་བཟོ་བཟོ་མ་བྱས་པ་བྱས་ནས་མེ་སྐྱོན་ཤོར་རྒྱུ་གང་ལྟར་དེ་འདྲ་གི་ཐོག་ནས་ད་གང་ལྟར་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ནས་གཉིས་པ་དེ་འདྲ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་ཞབས་ཏུ་ད་ཝེ་ནེ་ཛུ་ལ་དང་འབྲེལ་བའི་གི་དུག་རྫས་ཁོ་གཉིས་ཀྱི་གྲུ་གཟིངས་དེ་འདྲ་ཅིག་བཏང་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ལྷོ་སྤྱི་ཁྱབ་ཁང་ཟེར་ན་འགྲིག་གི་མེད་འགྲོ། US Southern Command ལབ་ཡ་འདིའི་གི་ངོས་ནས་ཨ་ནི་ཅིག་ཁོ་རང་ཚོ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བ་ལ་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་2པའི་གི་ཚེས་པ་13ཉིན་མོ་དེ་ལ་ཁོ་རང་ཚོ་གི་ཨ་མི་རི་ཀ་དམག་དཔུང་གི་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་ཁོ་རང་ཚོ་གི Narco terrorist ལབ་ནས་ད་བཟི་སྨན་དང་དེ་འདྲ་གི་ཐོག་ལ་དྲག་སྤྱོད་པ། ད་ཚོང་རྒྱབ་རྒྱུ་ཡིན་ཟེར་གི་རེད་པ། གང་ལྟར་དེ་ཚོ drug trafficking ལབ་ནས་ད་དེ་ཚོ་གི་དུག་རྫས་ནང་ཚོང་རྒྱག་བསྡད་པ། དེ་འདྲ་གི་གྲུ་གཟིངས་ཅིག་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཕི་ནང་ལ་ཡོད་པའི་གི་ཁ་རི་བིན་མཚོ་ལབ་ཡ་འདི་གི་མངའ་ཁུལ་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ད་ད་རེས་ཨ་མི་རི་ཀ་གི་ནི་ཅི་ཟེར་གི་རེད་ཅིག་དེ་འདྲ་གི་ གྲུ་གཟིངས་ཀྱི་ཐོག་ལ་དྲག་རྒོལ་བྱས་ནས་ཨ་ནི་དེ་ནང་ལོགས་ལ་ཡོད་པའི་གི་མི་གསུམ་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཨ་ནི་ཝེ་ནེ་ཛུ་ལ་དང་འགྲན་རྩོད་བྱས་པའི་གི་དུག་རྫས་ཀྱི་གྲུ་གཟིངས་དེ་འདྲ་ལ་དྲག་རྒོལ་བྱས་པའི་ནས་མི་བསད་རྒྱུ་དེ་ཆེས་གསར་ཤོས་འདྲ་ཅིག་གནས་ཚུལ་ཆགས་བསྡད་པ་2026་ནང་ལོགས་ནས། དེ་དང་མཉམ་དུ་ལ་ཨ་ནི་ཆི་ཟེར་གི་རེད་ཅིག་ད་ཨ་མི་རི་ཀ་གི་ཕི་ནང་མངའ་ཁུལ་དེ་ཚོ་ལ་དམ་དྲག་བྱེད་རྒྱུ། དེ་འདྲ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་2025་ཕྱི་ཟླ་9་པ་འགོ་སྟོད་ནས་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་བར་དུ་བརྩིས་པ་ཡིན་ན་ཁོ་རང་ཚོ་གི་གྲུ་གཟིངས་38་ལྷག་ཙམ་ཅིག་དྲག་རྒོལ་བྱས་པ་དང་། ཨ་ནི་ཅིག་མི་100་ལྷག་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཙམ་མ་ཟད་པའི་གི་ཨ་མི་རི་ཀ་གི་ཁ་རི་བིན་མཚོ་ལོ་ཡ་འདི་ཙམ་མ་ཟད་པའི་གི་ཨ་ནི་ཞི་བདེ་རྒྱ་མཚོ་ཟེར་ཡ་ཅིག་རོ། Pacific Ocean ལོ་ཡ་འདི་གི་མངའ་ཁུལ་ལ་ཡིན་ན་ཁོ་རང་ཚོ་གི་དམ་དྲག་དང་ཨ་ནི་ཅིག་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཁོ་རང་ཚོ་གི་དེ་འདྲ་གི་ཐོག་ལ་དམ་དྲག་བྱེད་རྒྱུ་དེ་རྒྱ་སྐྱེད་ཇེ་ཆེར་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་བར་དུ་ལ་ཡིན་ན་ནི་དམངས་ཀྱི་ད་དངོས་སུ་ར་སྤྲོད་བྱུང་བའི་གི་ཨ་མི་རི་ཀ་གི་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་དང་དོན་ངོ་མ་ཨ་ནི་ཅིག་དུག་རྫས་ཁུར་ཡོད་དམ་མེད་ཟེར་ཡོང་དུས་ཙམ་པ་ད་རུང་ཡིན་ན་ཧ་ལས་པ་གི་ཚད་གཞི་ངེས་ཅན་གྱི་དཔང་རྟགས་མ་གཏོགས་གང་ཡང་ཅིག་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ལ་རྙོག་གླེང་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཨ་ནི་ཅི་ཟེར་གི་རེད་དམག་གི་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཏི་ལོ་ཡ་འདི་གི་ལོ་བ་ཡིན་ན། ཨ་ནི་ན་ནིང་ནས་འགོ་བཙུགས་ནས་ཀྱི་ཕི་ནང་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ཤུགས་རྐྱེན་ཆེན་པོ་བྱུང་ཡོད་ཚུལ་དེ་འདྲ་ཞིག་བཤད་དེ་དཔེ་འདྲ་ཆ་བཞག་ན་དུག་རྫས་རྒྱག་མི་དེ་ཚོ་ཉུང་རུ་འགྲོ་རྒྱུ་དང་བཀག་སྡོམ་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་དེ་འདྲ་ཅིག་བཤད་ཡིན་དུས་དེའི་གི་ཤུགས་རྐྱེན་ཡག་པོ་སྤྲད་ཐུབ་ཡ་ལ་ཨ་ནི་ཁོ་རང་ངོས་ནས་ཡོངས་ཁྱབ་གི་གསལ་བསྒྲགས་སྤེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་ཙམ་ནས་གསལ་པོ་ཤེས་རྒྱུ་གི་རེད། ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།